ཅིག་བོད་ནང་ལོགས་ལ་ཕྲན་བུའི་འགྱུར་བ་རུ་ཕྱིན་པའི་ཁ་ཐུག་ལ་མི་ཚོའི་མཐོང་སྣང་ལ་ད་ཕལ་ཆེར་བོད་པ་ཚོ་འདོད་པ་རུ་ཁེངས་ཀྱི་ཡོད་ཀྱི་རེད་བསམ་པའི་རྣམ་རྟོག་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། དེ་ཡོང་པའི་ཁ་ཐུག་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གཅིག་པོ་སྐད་རྒྱབ་བསྡད་ཀྱི་ཡོད་པའི་བཟོ་འདྲ་བྱས་པ་ཡིན་ན། ཧ་ལམ་བོད་མི་ཚོ་འདོད་པ་ཁེངས་ཀྱི་ཡོད་རེད་དེ་ད། རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་དགེ་སློང་ཡིན་ཟེར་ནས་འདོད་ཆུང་ཆོག་ཤེས་ཚ་མདོག་ཁ་པོ། ཕྱོགས་གཅིག་ནས་འདོད་པ་ཁྱོན་ནས་ཚིམ་རྒྱུ་མེད་པ་ཞིག་འདུག་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་པ། རེད་པ། ས་དེ་འདྲ་ཡིན་དུས་ད། རྒྱལ་བ་རིན་པོ་ཆེའི་དོན་དག་མ་རེད། རྒྱལ་བ་རིན་པོ་ཆེ་གི་འདོད་པ་ཁེངས་མ་ཁེངས་སྐད་ཆ་མ་རེད། བོད་མིའི་འདོད་པ་ཁེངས་མ་ཁེངས་ཀྱི་གནས་ཚུལ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཆེ་སུ་ཅོག་གི་ཁ་ནས་ད་ང་ཚོ་བོད་པའི་དོན་དག་ནད་ཁྱབ་ཀྱི་མི་འདུག་ང་ཚོ་ལྟོ་གོས་ཀྱི་དོན་དག་ལ་མེད། ང་ཚོ་ལྟོ་གོས་གྲོད་ཁོག་རྒྱགས་ཤེས་ཀྱི་གནས་ཚུལ་མེད། རེད་པ། དངོས་གནས་དྲང་གནས་ང་ཚོ་རང་དབང་གི་དོན་དག་ཡིན། རྒྱ་མི་བོད་ལ་སྔ་བར་ཕྱི་གསུམ་ལ་ཡ་ད་པའི་ཕྱི་རྒྱལ་གྱི་དབང་ཤུགས་བོད་ལ་སླེབས་པའི་ཁ་ཐུག་ལ་བོད་པ་ནམ་ཡང་སྐྱིད་པོ་གང་ཡོད་མ་རེད། སྔ་མོ་སོག་པོས་དབང་བསྒྱུར་བའི་ཁ་ཐུག་ལ། སོག་པོའི་དབང་ཤུགས་སླེབས་པའི་ཁ་ཐུག་ལ་ཡིན་ནའི་བོད་པ་དགའ་པོ་གང་བྱས་ཡོད་མ་རེད། དཔེར་ན་ལོ་རྒྱུས་ཀྱི་ཡིག་ཆ་ཁ་ཤས་ནང་ལོགས་ལ་འགྲོ་མགོན་ཆོས་རྒྱལ་འཕགས་པས། ཨ་ནི། ད་སོག་པོ་དེ་དུས་གང་ལྟར་སོག་པོ་གོང་མ་དང་འབྲེལ་བ་རུ་བྱས་ནས་ཡོང་པའི་ཁ་ཐུག་ལ་སོག་པོ་ལ་ཡ་བསྟུན་མཁས་ཞེ་པོ་ཞིག་གནང་ཡོད་རེད། དེ་ན་མི་གནང་ཀ་མེད་ཡིན་བསྡད་པའི་གནས་ཚུལ་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ལ་ཡ་ཕྱག་བྲིས་གནང་བཞག་པ་ཞིག་ནང་ལོགས་ལ་ཡ་གསལ་པོ་ཞིག་ཡོད་པའི་གནས་ཚུལ་འདུག་ག་ཧོར་གྱི་རིགས་འདི་དཔེ་ཞེ་དྲག་གི་གདུག་རྩུབ་ཆེན་པོ། དཔེ་ཡ་ང་སྙིང་རྗེ་མེད་བསྡད་པ་ཞེ་དྲག་འདུག་དེ་འདྲ་ཡིན་དུས་མཁས་པོ་དང་བསྟུན་མཁས་བྱས་ན་མ་གཏོགས་དང་། ཨེ་ནི་ང་ཚོ་ལ་ཉམས་ཆག་ཆེན་པོ་འགྲོ་ཡག་གི་ཉེན་ཁ་འདུག་ཟེར་ནས་འདི་འདྲས་ཀྱི་ད་གང་ལྟར་དགའ་པོ་བྱས་ནས་བཞུགས་པ་མེད་བསྡད་པ་ཞིག་ཕྱིས་སུ་མན་ཇུ་བོད་ལ་ཡ་ཤུགས་རུ་སླེབས་པའི་ཁ་ཐུག་ལ། མན་ཇུ་ནང་པའི་ཆོས་ལ་དོ་སྣང་ཡོད་བསྡད་པ། སངས་རྒྱས་པའི་ཆོས་ལ་ཡ་དོན་དམ་པ་ག་རེ་ཡིན་རུང་མིན་རུང་བོད་པའི་ངོས་ལ་མན་ཇུ་གོང་མ་ཆོས་ལ་དད་པ་ཡོད་པའི་རྣམ་འགྱུར་ཞིག་བསྟན་བྱས། དེ་འདྲས་ཀྱི་ཐོག་ནས་བོད་པས་ད་སྦྱིན་བདག་ཡག་པོ་ཞིག་རག་སོང་བསམ་པའི་རང་དེའི་གྲོད་ཁོག་རུ་རྒྱག་བྱས། དེའི་ལྟོ་ལ་རུ་ཁ་བྱས། ད་དམར་པོ་རུ་བཤད་པ་ཡིན་ན་ང་ཚོ་བོད་ཀྱི་ཆོས་བྱེད་བླ་མ་ཚོས་ད་མན་ཇུ་གོང་མ་སྦྱིན་བདག་ཆགས་རོགས་བྱས་ན་ད་དེ་ལས་དགའ་དགའ་བདེ་མི་འདུག་བསམ་པའི་བསམ་བློའི་ཐོག་ནས་ཨེ་ནི་དཔེ་ལས་འཁྲབ་ཀྱི་ཡོད་རེད། ད་གང་ལྟར་དོན་སྙིང་པོ་བཤད་པ་ཡིན་ན་བཅོམ་ལྡན་འདས་ཀྱིས་ང་ཚོ་གྲྭ་པ་ལ་ཡ་ཕུ་ཐུང་གྱོན་ཆོག་གི་མ་རེད་གསུང་གི་ཡོད་རེད། རྒྱན་ཆ་བཏགས་ཆོག་གི་མ་རེད་གསུང་གི་ཡོད་རེད། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གིས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཅས་པ་དེ་ལས་ཀྱང་རྒྱ་ནག་གོང་མས་ཟླ་བ་གོ་ཚོད་གཡོགས་པ་ཡིན་ན་དགའ་ཐག་ཆོད་བྱས་ཟླ་བ་གོ་ཚོད་གོན། རྒྱ་ནག་གོང་མས་དེ་རིན་པོ་ཆེའི་ཕྲེང་བའི་དྲ་གྲུ་ཟེར་ཡོད་རེད། འདི་སྤྲད་པ་ཡིན་ན་སྐྱིད་ཐག་ཆོད་བྱས་འདི་གོན་བསྡད་ཀྱི་ཡོད་རེད་ད། ད་དེ་གྱིས་དེ་ང་ཚོ་ནོར་འདུག་ག་ང་ཚོ་རྒྱབ་བཀྱེད་འདུག་ག་རེད་བ། ང་ཚོ་རྒྱབ་བཀྱེད་ཡོད་རེད། ཡིན་ན་ཡང་རྒྱབ་བཀྱེད་དུས་ཙ་ནས་ཀྱི་འདུ་ཤེས་འཁྱེར་སྟངས་དེ། རྒྱ་མི་ད་རྒྱ་མི་ཟེར་ནས་མི་འདུག་མན་ཇུ་ཟེར་ནས་མི་འདུག་གང་ལྟར་ཡང་ཉིད་དབང་ཤུགས་ལྡན་པའི་ཨེ་ནི་གོང་མ་ཟེར་ནས་མི་འདུག་དཔོན་པོ་ཟེར་ནས་མི་འདུག་དེ་འདྲས་དེ་གིས་ཨེ་ནི་བོད་ཀྱི་ཆོས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་བསྡད་པ་ཞིག་དང་བོད་ཀྱི་ཆོས་ལ་ཡང་མཐུན་པའི་རྐྱེན་ལ་འགྲོ་གི་ཡོད་བསྡད་པ་ཞིག་གི་ངོས་འཛིན་བྱས་ནི་འབྲེལ་བ་བྱས་ཡོད་རེད། བརྩི་བཀུར་བྱེད་ཀྱི་ཡོད་རེད་མ་གཏོགས། བོད་མན་ཇུ་གོང་མའི་ཆབ་འབངས་ལ་ངོས་འཛིན་བྱས་ནས། བོད་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱས། བོད་རྒྱ་ནག་གི་མངའ་འོག་ལ་ངོས་འཛིན་བྱས་ནས་འབྲེལ་བ་བྱས་ཡོད་མ་རེད། རྒྱ་དང་རྒྱ་ཧོར་བོད་གསུམ་བྱས་ནས་ཐ་དད་སོ་སོའི་ངོས་འཛིན་གསལ་པོ་ཡོད་པའི་འོག་ནས་ཨེ་ནི་མཆོད་ཡོན་སྦྱིན་བདག་གི་འདུ་ཤེས་ཀྱི་ཐོག་ནས་འབྲེལ་བ་བྱས་ཡོད་རེད། རྒྱབ་བཀྱེད་ཡོད་རེད། ང་ཚོ་བོད་པའི་ངོས་ནས་ལྟ་སྟངས་འདི་རེད་འདུག་བ། གལ་སྲིད་དཔེར་ན་བོད་པའི་བསམ་བློའི་ནང་ལ་ཡང་རང་བཞིན་གྱིས་བོད་རྒྱ་འོག་ཡིན་བསྡད་པ་ཅིག་གི་བསམ་བློ་བྱས་པ་ཡིན་ན། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རང་། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རྒྱ་མི་ཟེར་ལབ་དུས་ཙ་ནས་ལམ་སང་ཞིག་ཐ་དད་ཀྱི་འདུ་ཤེས་ཁོ་ཅིག་ཅིག་ཆགས་ཀྱི་མ་རེད་པ། ཨེ་ནི་བོད་པའི་མིང་ཚིག་ནང་ལ་ཆ་བཞག་ན་ཡང་ཐུན་མོང་ལ་ཁྱབ་ཡག་གི་ཚིག་ཅིག་ཡོད་དགོས་ཚོད་རེད་དེ་ཁྱོན་ནས་མི་འདུག་བ། ས་དེ་འདྲས་ཡིན་དུས། ཨ་ནི་ངས་ཟེར་ཡག་གི། ཨོ་གང་ལྟར། ངས་འདི་བཤད་པ་ག་རེ་ཡང་འདི་བཤད་པ་གཅིག་ཡིན་པས་ནི། བྱས་ཙང་ཀ་གང་ལྟར་ང་ཚོས་རྒྱ་བོད་ཟེར་ནས་ཐ་དད་སོ་སོ་ཡིན་བསྡད་པ། ད་གང་ལྟར་གཅིག་ཆབ་སྲིད་ཀྱི་རང་བཞིན་ཡིན་བསྡད་པ་དང་། ཨེ་ནི། ད་འདི་ཆབ་སྲིད་ཟེར་ནས་ཡང་ད་ག་ཞིག་ང་རང་ཚོས་ཅིག་རང་བཞིན་གྱི་ཐོབ་ཐང་རྩོད་པའི་སྐད་ཆ་ཅིག་ཡང་མ་རེད། རང་བཞིན་ཐོབ་ཐང་སོགས་རེད། ད་རང་བཞིན་གྱི་ད་ག་ཅིག་སྣང་བ་སྐྱིད་པོའི་ཐོབ་ཐང་རྩོད་པ་ཅིག་ཡང་ཕལ་ཆེར་མ་རེད། ཡང་འདི་གནད་འགག་ཞིག་འདུག་ག་ང་ཚོ་རྒྱ་མི་མཉམ་དུ་ལ་ཡང་བསྡད་ནས་འགྲིག་ངེས་མཐུན་ངེས་ཤིག་ཡིན་གྱི་ཡིན་གྱི་ལ་ཡ་ཡང་ང་ཚོའི་ཐོབ་ཐང་ཞིག་རྩོད་པའི་བཟོ་འདྲ་ཞིག་ཡིན་ན་ཡང་གཅིག་བྱས་ན་ལྐུགས་པ་ཨུ་ཚུགས་ཡིན་འགྲོ། དེ་མ་རེད། དངོས་ཡོད་གནས་ཚུལ་རྒྱུ་མཚན་གཅིག་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། དེ་སྔ་ནས་རྒྱ་སྡེའི་ཁོངས་ལ་ཡ་བསྡད་བསྡད་མཁན་རྒྱ་མིས་དབང་སྒྱུར་བྱས་བཞག་པའི་ས་ཁུལ། དཔེ་རུ་ཆ་བཞག་ན་ང་སྐྱེ་སའི་ས་ཆ་དེ་ཆ་བཞག་ན་ཨ་མདོ། ཟི་ལིང་ཁུལ་ཆ་བཞག་ན་ཨ་མདོ་མཚོ་སྔོན། དེའི་བརྒྱུད་དེ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་བོད་པ་མང་ང་ཡོད་རེད། དང་བོད་རིགས་ཨ་མདོ་མང་ང་ཡོད་རེད། རྒྱ་མི་མང་ང་ཡོད་རེད་ཟེར་བ་ཡིན་ན་རྒྱ་མི་མང་ང་ཆགས་བསྡད་ཡོད་རེད། ངས་ཨ་ད་83ལོ་ལ་ཡ། རྒྱ་ཡིག་གི་ཚགས་པར། ཆིན་ཧའེ་ས་ཁུལ་གྱི་རྒྱ་ཡིག་ཚགས་པར་ཞིག་ངས་མཐོང་བྱུང་། དེའི་ནང་ལོགས་ལ་ཡ། ཨེ་ནི། རྒྱ་མི་ཁོ་རང་ཚོའི་མི་གྲངས་བསྡོམས་ཐོ་བཀོད་བཞག་པ་ཁོའི་ནང་གསལ་བྱས་པ་ཡིན་ན། ས་ཁུལ་དེ་བོད་རིགས་གྲངས་ཀ་འབུམ་7ལྷག་ཙམ་ཞིག་འདུག་རྒྱ་རིགས་གྲངས་ཀ་དེ་འབུམ་25བཀོད་བཞག་ད་ང་སྐྱེས་སའི་དང་། མཚོ་སྔོན་གྱི་ས་ཁུལ་ལ་ཡ། བོད་པའི་ས་ཆ་ཆགས་བསྡད་ཡོད་རེད། མཚོ་སྔོན་ཟེར་མིང་ཁོ་ར་ང་ཚོ་བོད་པའི་མིང་ཆགས་བསྡད་ཡོད་རེད། རེད་བ། བོད་པའི་མིང་མཚོ་སྔོན་ཡོད་པ་བྱས་ནས་རྒྱ་མིས་ཆིང་ཧའེ་བྱས་ནས་ད་ཐོགས་པ་རེད་མ་གཏོགས། རྒྱ་མིས་ཆིང་ཧའེ་ཟེར་ཡག་གི་མིང་ཞིག་ཡོད་ནི་ང་ཚོ་མཚོ་སྔོན་བོད་སྐད་ལ་ཚུར་བསྒྱུར་ཅིག་རྩ་བ་ཉིད་ནས་མ་རེད་བསམ་གི། སྔར་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་མཚོ་སྔོན་ཁུལ་གྱི་ག་ད་ས་ཁུལ་དེ་དེ་ང་ཚོ་བོད་རིགས་བསྙོན་མེད་ཅིག་དང་། དེ་ག་སོག་རེད། ཕྱི་སོ་དང་ནང་སོ་ཟེར་བྱས་ནས། ཕྱིའི་སོ་ལྟ་མཁན་ནང་གི་སོ་ལྟ་མཁན་བྱས་ནས་ང་ཚོ་བོད་ཆོས་རྒྱལ་ཚོས་མར་བློན་པོ་བཏང་ནས་དང་ཕྱི་ལ་ཡ་ལྟ་མཁན་ནང་ལ་ལྟ་མཁན་གྱི་ཅིག་བློན་པོ་སོ་སོ་སོ་བྱས་ནས་དེ་ཚོའི་མི་རྒྱུད་ད་ལྟ་ཡིན་ན་ཡང་ཕྱི་སོ་སྡེ་པ་ནང་སོ་སྡེ་པ་ཟེར་ཡ་དེ་འདྲས་ད་ལྟ་ཡིན་ནའི་བཤད་ཡ་འདུག་ག་དཔེར་ན་བཤད་རྒྱུན་གཅིག་ལ་ང་ཚོ་ཟི་ལིང་པ་ཚོས་ཟི་ལིང་པ་ཚོ་ཟི་ལིང་གི་ཨ་མདོ་དེ་ཚོ་གྲས་འཕན་པོ་ངོས་ནས་མར་ཡོང་བ་ཟེར་དེ་འདྲའི་བཤད་སྲོལ་འདུག་ག་སྐབས་དེའི་ཆོས་རྒྱལ་ཚོའི་ཁ་ཐུག་ལ་ཡ་བོད་རུ་ཤོག་རུ་ཤོག་བྱས་ནས་གཡས་རུ་གཡོན་རུ་དབུས་རུ་བྱས་ནས་རུ་ཤོག་རུ་ཤོག་བཤད་ཀྱི་འདུག་ག་ལུང་ཚན་སོ་སོ་སོ་ནས་ཨེ་ནི་དམག་དཔུང་གི་གཡས་རུ་གཡོན་རུ་བསྡུས་ནས་དེ་འདྲས་ཀྱི་དམག་དཔུང་མར་ཕྱིན་བསྡད་པ། ཨོ་དེ་ཚོའི་གྲས་ཀྱི་ཨེ་ནི་མར་གཞིས་རུ་ཆགས་ནས་འདུག་བསྡད་བསྡད་པ་ཅིག་གིས་གང་ལྟར་ང་ཚོ་བོད་རིགས་བསྙོན་མེད་ཡིན་བསྡད་པ་ཅིག་གིས་ཆོས་རྒྱལ་ཁོངས་གཏོགས་ཀྱི་བོད་རིགས་བསྙོན་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲས་དེ་ད་རྒྱ་ཆབ་སྲིད་ཀྱི་རང་དབང་མེད་པ་ཞིག་ནས་བསྡད་པའི་ཉེར་ལེན་འབྲས་བུ་དེ་ལ་ད་ལྟ་སོ་སོའི་ལུང་པའི་ནང་ལོགས་ལ་མི་གཞན་དག་དེ་མང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་མི་ལ་ཡང་འཛམ་གླིང་ཡོངས་སུ་གྲགས་བསྡད་པའི་གནས་ཚུལ་འདི་རེད། རྒྱ་མི་མི་འབོར་ཆེན་པོ་ཡོད་བསྡད་པ་ཤེས་གསལ་དེ་རེད་པ། རྒྱ་མི་རིགས་ཟེར་ཧན་ཟེར་གི་རྒྱ་མི་རིགས་དང་པོ་ཆགས་ས་དེ་ཧོང་ཧོ་ཟེར་ཁོང་ཚོ་ཨ་ད་གཙང་པོ་སེར་པོ་ཟེར་ཡ་དེའི་རྒྱལ་རྒྱུད་ལ་ཡ་ཉུང་ཤས་ཤིག་མ་གཏོགས་ཡོད་པའི་སྐད་ཆ་མ་རེད། དེ་རིམ་པས་རིམ་པས་རིམ་པས་བྱས་ནས་ཞེ་པོ་ཅིག་གིས་ད་ག་སོག་རེད། མི་རིགས་འཕེལ་རྒྱས་ཆེན་པོ་ཅིག་དང་ཁོ་ལྟོ་གོས་གྲུང་པོ་དང་ཅིག་གང་ལྟར་ཕར་ཁྱབ་གདལ་འགྲོ་ཡ་ལ་ཡ། ག་ཤོག་རེད། ཕ་གི་འཇོན་ཐང་ཟེར་ནས་མི་འདུག་གང་ལྟར་ལམ་འགྲོ་ཟེར་ནས་མི་འདུག་དེ་འདྲ་ཞིག་གི་གནས་ཚུལ་ཆགས་ནས་ད་དེ་རིང་ཁ་སང་དཔེར་ན་ཨ་མི་རི་ཀ་ཆ་བཞག་ནས་དཔེར་ན་རྒྱ་གར་ལ་དཔེར་ན་ཆ་བཞག་ནས་ས་ཆ་མང་པོ་ཅིག་ལ་ཡ་དཔེར་ན་ཆའི་ན་ཊའུན་ཟེར་ཞིག་ཡོང་བསྡད་ཀྱི་འདུག་བ། ག་ས་ག་ལ་ཡ་རྒྱ་མི་སླེབས་བསྡད་ཀྱི་འདུག་བ། རྩ་བ་དེ་མི་ཡག་པོ་རེད། སོ་སོའི་མི་ལྟོ་གོས་མགོ་གྲུང་པོ་བྱས་ནས་དངོས་གནས་དྲང་གནས་ཀྱི་དཔེ་འཇོན་པོ་བྱས་པ་ཞེ་དྲག་ཡག་པོ་རེད། ལྷག་པར་སོ་སོའི་མི་རིག་གཞུང་ཟིན་བྱས། བསྡད་བསྡད་པ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་མངོན་པར་བསྟོད་འོས་པ་དེ་རེད་དེ། ཡིན་ན་ཡང་དེ་འདྲས་ཀྱི་གནས་ཚུལ་དེའི་ཐོག་ནས་ཨེ་ནི་ས་གསར་པའི་ནང་ལོགས་ལ་ཕར་རྐང་པ་བརྐྱངས་བྱས་ས་ཟིན་ཡག་ཞེ་པོ་ཞིག་ཟིན་གྱི་འདུག་ག་ས་དེ་འདྲས་ཡིན་དུས། རྒྱ་མིའི་རང་བཞིན་གྱི་གནས་ཚུལ་དེ་འདྲ་ཞིག་གི་ཐོག་ནས། ཨེ་ནི། ཆབ་སྲིད་ཀྱི་ཐོག་ལ་རང་དབང་མེད་པ་བྱས་ནས་རྒྱ་མིའི་ཁོངས་ལ་བསྡད་པ་ཡིན་ན་ནམ་ཞིག་བོད་ཟེར་ལབ་དུས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་ཆགས་རྒྱུ་ཡིན་པ་ཧ་ལམ་ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། ས་གནས་ཚུལ་དེ་འདྲ་ཡིན་དུས་ང་ཚོས་ད་སྣང་བ་སྐྱིད་པོ་བྱས་ནས་བོད་རང་བཙན་བྱེད་ཀྱི་ཡིན་ཟེར་ལབ་པ་ཅིག་ཕལ་ཆེར་རེད་མི་འདུག་ག་དངོས་གནས་དྲང་གནས་ཀྱི་བོད་མི་རིགས་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་མི་རིགས་ཅིག་འཚོ་དང་མ་འཚོ་རང་དབང་སྒང་ལ་རག་ལས་འདུག་ག་འདུག་ག་མི་འདུག་ག་ཁྱད་འདུག་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གནས་ཚུལ་དེ་ཡིན་དེ་ང་ཚོ་བློ་ལ་རྟོགས་པ་བྱས་ནས། དེ་དང་འབྲེལ་བའི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་ཡོང་གི།